རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ཐོག་མར་གཙོ་བོ་ཚང་ཞེས་པའི་དྲ་ཚོམས་ཐོག་བཞུགས་པའི་གུས་པར་འོས་པའི་ཚོགས་གཙོ་རྒན་གཙོ་བོ་ལ་འོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ད་ད་ལྟ་སྔོན་ལ་དཔེ་ཀློག་གི་ཐབས་ལམ་དང་ཁེ་ལས་ཀྱི་མྱོང་བ་ཞེས་པ་ད་ཁ་བྱང་ཆེན་པོ་གཉིས་ཡོད་པའི་ནང་ནས་དཔེ་ཀློག་གི་ཐབས་ལམ་ཞེས་པ་དེ་ལ་དང་པོ་ང་ཚོ་ཚང་མ་དཔེ་དེབ་ཀློག་དགོས་པའི་མི་ཞིག་ཡིན་ནམ་ཟེར་ཁ་བྱང་དྲི་བ་ཅན་ཞིག་བཏང་བྱས་དེའི་གི་ཐོག་ནས་ཅུང་ཟད་ཅིག་ཞུ་རྒྱུ་ཡིན། ཐོག་མར་ང་ཚོས་དཔེ་ཀློག་གི་ཐབས་ལམ་ཟེར་དེ་མ་རྙེད་པའི་སྔོན་ལ་སོ་སོ་རང་ཉིད་ལ་བརྟག་དཔྱད་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད་འདུག་དཔེར་ན་ང་རང་ནམ་རྒྱུན་མི་ཞིག་ཡིན་པ་ནས་བཟུང་སྟེ་སོ་སོས་སོ་སོ་ལ་རང་ཉིད་གང་ཡིན་ནམ་སུ་ཞིག་ཡིན་ནམ་ཟེར་ཡ་དྲི་བ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་འདྲ་ཞིག་ཆགས་ཀྱི་འདུག་ཁྱེད་ལ་དམིགས་ཡུལ་ག་རེ་ཡོད། དམིགས་ཡུལ་དེ་ཇི་ལྟར་སྒྲུབ་ཀྱི་ཡིན་ཟེར་ཡག་གི་དྲི་བ་གསུམ་འདོན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་ད་ད་རེས་ཀྱི་དྲི་བ་གསུམ་པོ་དེ་དཔེ་ཀློག་གི་ཐབས་ལམ་ཟེར་ཡ་ཁ་བྱང་དེ་དང་འབྲེལ་ནས་ཨ་ནི་ང་ཚོས་དྲི་བ་དེ་བསྐུལ་བ་ཡིན་ན་ཨང་དང་པོ་དེ་ཁྱེད་རང་དཔེ་དེབ་ཀློག་དགོས་མཁན་གྱི་མི་ཞིག་རེད་འདུག་གས། ཨ་ནི་དཔེ་དེབ་ཀློག་པའི་དམིགས་ཡུལ་ག་རེ་ཡོད། དཔེ་དེབ་ཀློག་པ་ལ་བརྟེན་ནས་ཨ་ནི་དམིགས་ཡུལ་དེ་ག་འདྲས་བྱས་ནས་སྒྲུབ་མཁན་ཡིན་ཞེས་བྱས་ད་དྲི་བ་གསུམ་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨང་དང་པོ་དེ་ང་རང་ཚང་མ་དཔེ་ཀློག་དགོས་པའི་མི་ཞིག་རེད་འདུག་གས། དེ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱིའི་ཆ་ནས་ང་རང་ཚོ་ཚང་མ་ད་དཔེ་དེབ་ཀློག་ཟེར་ཡ་དེ་ཡང་བྱ་བ་ཅིག་བྱེད་དགོས་རེད། བྱ་བ་ཅིག་ཐོག་མར་སྒྲུབ་པའི་སྐབས་སུ་དམིགས་ཡུལ་གལ་ཆེན་པོ་ཞེ་པོ་རེད། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ལ་མཚོན་པ་ཡིན་ནའི་ལས་དང་ཐོག་དཔེ་དེབ་ཟེར་ཡ་དེ་ལ་བརྟེན་ནས་དམིགས་ཡུལ་ག་རེ་སྒྲུབ་ཀྱི་ཡོད་པ་དེ་ང་ཚོས་ཤེས་པ་བྱས། དེའི་རྗེས་སུ་ཨ་ནི་རང་ཉིད་དཔེ་དེབ་ཀློག་དགོས་མཁན་གྱི་མི་ཞིག་ཡིན་པའི་ངེས་པ་དེ་ཡང་རང་ཤུགས་ཀྱིས་རྙེད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་དང་ཐོག་ངས་འདི་ཞུ་གི་ཡིན། འདི་སྤྱིར་བཏང་ང་རང་ཚོ་ཚང་མ་ལོ་ད་དེ་རིང་འདི་གཙོ་བོ་འདི་ཁེ་ལས་ཀྱི་བྱ་བའི་སྐོར་ནས་ཞུ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཁེ་ལས་ཀྱི་བྱ་བ་ཟེར་ཡ་དེ་ཡང་མདོར་བསྡུས་ནས་ཞུས་པ་ཡིན་ན་སྣ་མང་ཅན་གྱི་རིག་གཞུང་ཅིག་ལས་གྲུབ་པའི་བྱ་བ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་ཁེ་ལས་པ་ཟེར་ཡ་དེ་ལ་ཡང་མཐུན་རྐྱེན་འདི་ཁོ་ཚོང་རྒྱབ་ཟེར་ཡ་འདི་གཅིག་པུ་གིས་མི་ཡོང་བར་དེའི་རྒྱབ་ལྗོངས་ལ་དུས་རབས་ཀྱི་འཕོ་འགྱུར་ཤེས་པ་དང་ད་ག་ནང་བཞིན་མིའི་རིགས་ཀྱི་བསམ་བློ་ཤེས་པ། ད་ག་ནང་བཞིན་སྤྱི་ཚོགས་ཀྱི་འགྱུར་ལྡོག་ཤེས་པ། ད་ག་བཞིན་དུ་ཨ་ནི་དུས་རབས་འདི་དང་འདི་ལ་དགོས་མཁོ་གཙོ་བོ་ག་རེ་ཡོད་པ་དེ་འདྲ་གི་གནས་སྟངས་མང་པོ་ཞིག་ཁོང་དུ་ཆུད་པ་མེད་པ་ཡིན་ན་རྩ་བ་ཉིད་ནས་ཁེ་ལས་ཀྱི་བྱ་བ་གཉེར་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ངས་དང་པོ་འདི་ལ་ད་མདོར་བསྡུས་ནས་ཞུས་པ་ཡིན་ན། དཔེ་དེབ་ཀློག་དགོས་མཁན་གྱི་མི་ཞིག་རེད་འདུག་གས་ཟེར་ལབ་ཡོང་དུས་ཨ་ནི་100%་ང་ཚོ་ཚང་མ་ལོ་ད་ལྟ་ཤེས་ཡོན་གྱིས་མ་འདང་པ། ཉམས་མྱོང་གིས་མ་འདང་པ། དེ་བཞིན་དུ་ཐབས་ཇུས་ཀྱིས་མ་འདང་པ། གསར་གཏོད་ཀྱི་བློ་མིག་དེ་ཡང་མ་ཕྱེད་པ། དུས་རབས་ཀྱི་རྗེས་ཡིས་མ་ཟིན་པ། དེ་དག་དང་འཕྲོད་དེ་གང་ཤར་གྱི་ཐད་ལ་ང་ཚོ་ལ་དཀའ་ངལ་ཡོད་པ། དེ་འདྲས་ཀྱི་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་དུས་100%་ང་ཚོ་དཔེ་དེབ་ཀློག་དགོས་མཁན་གྱི་མི་དེ་རེད་ཟེར་བྱས་ད་དེ་ཨང་དང་པོ་དེ་ངོས་འཛིན་ཐུབ་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ཨང་དང་པོ་དེ་འདིའི་ནང་ལ་གཙོ་བོ་དེ་ང་ཚོ་ག་རེ་ཞུ་དགོས་འདུག་ལབ་ཡིན་ན་མིའི་རིགས་ཟེར་ཡ་དེ་ལ་ད་ཁོ་མི་ཚེ་དོན་ལྡན་ཞིག་དང་ད་ག་ནང་བཞིན་མི་ཚེ་བདེ་སྐྱིད་དང་ལྡན་པ་ཡང་མིན་ན་ཁོ་རང་གི་ཕུགས་འདུན་དེ་འགྲུབ་ངེས་བཞིན་པའི་འཆར་གཞི་ལྡན་པའི་གི་མི་ཚེ་ཞིག་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་བག་ལ་ཉལ་བའི་གི་འཇོན་ནུས་དེ་གི་སྔོག་འདོན་བྱས་བྱས་ཨང་དང་པོ་དེ་ཁོ་རང་ལ་འཇོན་ཐང་ཡོད་པ་བཟོ་དགོས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ལ་ཤེས་ཡོན་ཉུང་ཉུང་ཡིན་པ་ཡིན་ན་ད་ཁོ་ལ་ཁ་གསབ་བྱས་བྱས་ཤེས་ཡོན་འདང་ངེས་བཞིན་པ་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་བརྒྱུད་རིམ་ནང་ལ་ད་དུང་མི་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན་བླང་དོར་འཇུག་ལྡོག་ཤེས་པ་ཟེར་ཡ་དེ། བླང་བྱ་དེ་གི་ཚུར་བླང་ཐུབ་པ་དང་དོར་བྱ་དེ་གི་ཕར་འདོར་ཐུབ་ཡ་གི་བློ་མིག་ཞིག་མེད་པ་ཡིན་ན་རྩ་བ་ཉིད་ནས་མི་ཚེ་བདེ་སྐྱིད་དང་ལྡན་པ་དང་དོན་དང་ལྡན་པ་ཟེར་ཡ་དེ་སྐྱེལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཨང་དང་པོ་དེ་ད་ང་ཚོ་ཚང་མ་ལོ་དཔེ་ཀློག་དགོས་ཀྱི་འདུག་རྒྱུ་མཚན་ག་རེ་ཡིན་ན་ཟེར་ལབ་སོང་ན་ང་ཚོ་ལ་བླང་དོར་འཇུག་ལྡོག་ཐུབ་པའི་ཤེས་རབ་ཅིག་ང་ཚོ་ལ་དགོས་ཀྱི་འདུག་ང་ཚོའི་འཇོན་ནུས་དེ་གའི་སྔོག་འདོན་བྱས་བྱས་འཇོན་ནུས་ཆེན་པོ་ཅིག་ལ་ཡང་འགྱུར་བ་གཏང་དགོས་ཀྱི་འདུག་དེ་བཞིན་དུ་ང་ཚོ་ལ་ཤེས་ཡོན་ཉུང་དྲགས་པ་དེ་ལ་ཤེས་ཡོན་གསོག་འཇོག་བྱས་བྱས་ཤེས་ཡོན་གྱི་ཚད་གཞི་འདང་ངེས་བཞིན་པ་ཅིག་བཟོ་དགོས་ཀྱི་འདུག་ཟེར་ད་ང་ཚོ་འདི་གའི་གསུམ་ཤེས་པ་རེད། དེ་ཤེས་དུས་ད་འོ་ན་ང་ཚོ་ད་ད་ལྟའི་གི་དུས་ཚོད་འདི་ལ་ང་ཚོས་དགེ་བའི་བཤེས་གཉེན་རྒྱུན་དུ་ཉིན་དང་མཚན་ལྟོས་མེད་དུ་ང་ཚོས་བསྟེན་བྱས་ང་ཚོ་ལ་སློབ་སྦྱོང་གི་གོ་སྐབས་རག་གི་རེད་པས། ད་འོ་ན་དེ་འདྲས་བྱས་བྱས་ང་ཚོས་ཕར་ཁོ་ཚོའི་ཉམས་མྱོང་འདི་གི་ཚུར་ཞུ་ཐུབ་ཀྱི་རེད་པས་ལབ་སོང་ན་ཤེས་ཡོན་འགའ་ཤས་དུས་ཚོད་ཀྱིས་འདང་གི་མ་རེད། ཡང་ང་ཚོས་ ཅིག་གུས་བཀུར་འོས་པ་དང་ཁོ་ཚོའི་རྣམ་དཔྱོད་ང་ཚོ་ལ་ཐོབ་ན་བསམ་པའི་མི་འགའ་ཞིག་དགོངས་པ་རྫོགས་ཚར་བྱས་འཛམ་གླིང་འདིའི་སྒང་ལ་བཞུགས་ཡོད་མ་རེད། དེ་ཡིན་དུས་ད་འཛམ་གླིང་འདིའི་ཐོག་ཏུ་ག་རེ་ཡོད་རེད་ལབ་སོང་ན། ཁོ་རང་ཚོ་གི་ཤེས་རབ་ཀྱི་རྣམ་པ་འདི་གི་ཚང་མ་ཡི་གེའི་གཟུགས་ལ་ཤར་བསྡད་ཡ་གི་དཔེ་དེབ་ཟེར་ཡ་དེ་ང་ཚོ་དང་འབྲལ་མེད་དུ་འདུག་སེ་བྱས་བྱས་ལོངས་སྤྱོད་ཆོག་ཡ་དེ་འདྲས་ཡོད་རེད། དེ་ཡིན་དུས་ཨ་ནི་ཨང་དང་པོ་དེ་ང་ཚོས་ཨོ་ང་དཔེ་དེབ་ཀློག་དགོས་མཁན་གྱི་མི་དེ་རེད་ཤག་རྒྱུ་མཚན་ག་རེ་ཡིན་ལབ་སོང་ང་ལ་ཤེས་ཡོན་འདང་གི་མི་འདུག་ཉམས་མྱོང་ཡང་འདང་གི་མི་འདུག་འཇོན་ཐང་དགོས་མཁན་རེད་ཤག་དེ་འཇོན་ཐང་ད་ལྟ་མང་པོ་ཞིག་མངོན་དུ་འགྱུར་རྒྱུ་རེད་ཤག་ཨ་ནི་བླང་དོར་གྱི་ཤེས་རབ་དེ་ཡང་ང་རང་ལ་དགོས་ཀྱི་འདུག་ཟེར་བྱས་ད་དེ་ཡིན་དུས་ཨ་ནི་དཔེ་དེབ་ཀློག་དགོས་མཁན་གྱི་མི་ཞིག་རེད་ཟེར་བྱས་ད་དེ་ཐག་གཅོད་བྱུང་བསྡད་ཡོད་རེད། སྤྱིའི་ཆ་ནས་ང་རང་ཚོ་ད་དཔེ་དེབ་ཀློག་མ་དགོས་མཁན་གྱི་མི་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ལབ་སོང་ན། ཡང་མིན་ན་མི་ཚེ་འདི་ལ་རེ་བ་རྐང་ཞིག་མེད་པ། ཕུགས་འདུན་རྐང་ཞིག་མེད་པ། ད་ག་ནང་བཞིན་ཁོ་རང་ལ་ཡིན་པ་ཡིན་ནའི་ལས་དོན་སྙིང་ལྡན་པ་དང་བདེ་སྐྱིད་ལྡན་པ་ཟེར་ཡ་གི་ཆ་རྐྱེན་ཅུང་ཟད་ཀྱང་མེད་པའི་མི་ཞིག་ཡོད་ན་ད་དེ་དཔེ་དེབ་ཀློག་མ་དགོས་མཁན་མི་དེ་རེད། ད་ག་བཞིན་དུ་ཡང་གཉིས་པ་དེ། ཚང་མ་ཤེས་ཚར་མཁན། འཇོན་ཐང་ཚང་མ་འཛོམས་ཚར་མཁན། བླང་དོར་གྱི་འཇུག་ལྡོག་གི་ཤེས་རབ་དེ་ཡང་ཡོད་ཚད་རང་ཉིད་ལ་ཐོབ་ཚར་མཁན་ཞིག་ཡིན་པ་ཡིན་ན་ད་དཔེ་དེབ་ཀློག་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་དེ་འདྲས་ཀྱི་མི་ཞིག་མིན་ཕྱིན་ཆད་ཨ་ནི་ང་ཚོས་ངེས་པར་དུ་དཔེ་དེབ་ཀློག་དགོས་ཀྱི་ཡོད་རེད། དེའི་ཆ་ནས་ཨ་ནི་ང་ཚོ་དཔེ་དེབ་ད་ང་ཚོའི་དམིགས་ཡུལ་གྱི་ཆ་ནས་དཔེ་དེབ་ཀློག་དགོས་མཁན་གྱི་མི་ཞིག་རེད། འདུག་སེ་བྱས་བྱས་ཨ་ནི་ད་ཁ་བྱང་ཨང་དང་པོ་དེ་དེ་འདྲ་ཞིག་རེད། ཨོ་ལགས་སོ། ད་ང་ཚོ་དཔེ་དེབ་ཀློག་དགོས་མཁན་གྱི་མི་ཞིག་ཡིན་པ་ཧ་གོ་གི་ཡོད་ན། ད་གཉིས་པ་དེ་ལ་ང་ཚོས་དཔེ་ཀློག་ལ་བརྟེན་ནས་ག་རེ་འགྲུབ་ཐུབ་ཀྱི་རེད་ཟེར་ཡ་དེ་ང་ཚོས་དེའི་ནང་ནས་ཤེས་ཐུབ་ཀྱི་རེད། ད་གཙོ་བོ་ངས་འདིའི་ནང་ལ་ཆེད་ལས་ཀྱི་དཔེ་ཀློག་ལ་བརྟེན་ནས་ག་རེ་འགྲུབ་ཐུབ་ཀྱི་ཡོད་མིན་དང་། སྤྱིར་བཏང་ང་ཚོས་དཔེ་ཀློག་ལ་བརྟེན་ནས་ག་རེ་འགྲུབ་ཐུབ་ཀྱི་ཡོད་མེད་ཟེར་བྱས་རྣམ་པ་གཉིས་ཞུ་གི་ཡིན། ད་ང་རང་ལ་མཚོན་པ་ཡིན་ན། ཁྱད་ལས་པའི་གི་བྱ་བ་འགོ་འཛུགས་པའི་ཉིན་མོ་དེ་ནས་བཟུང་སྟེ་ཨ་ནི་ང་རང་གི་ཟླ་བ་རེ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 ་གི་དུས་ཚོད་ཀྱི་ནང་ལ་ངེས་པར་དུ་ཁྱད་ལས་ཀྱི་རིག་པའི་གཞུང་ལུགས། ཐབས་ཇུས་བསྟན་པ། དུས་རབས་21པའི་ནང་ལ་ཁྱད་ལས་པ་ད་གྲགས་ཅན་དེ་འདྲས་ཀྱིས་བརྩམས་བཞག་པའི་གི་དཔེ་དེབ། དེ་ལ་སོགས་པ་དེ་འདྲ་དཔེ་དེབ་གཉིས་གཉིས་ངེས་པར་དུ་འདུག་སེ་ལྟ་ཀློག་བྱེད་ཐུབ་པ་བྱེད་ཀྱི་ཡོད། དེ་ཡིན་དུས་ད་ཆེད་ལས་ཀྱི་དཔེ་དེབ་ཀློག་པ་དེ་ལ་བརྟེན་ནས་སོ་སོ་རང་ཉིད་ལ་ག་རེ་ཡོང་གི་འདུག་ལབ་སོང་ན། ཆེད་ལས་ཀྱི་ནུས་རྩལ་གོང་མཐོར་བཏང་ཐུབ་པ་དེ་100%ཡོང་ཐུབ་ཀྱི་ཡོད་རེད། ང་རང་ལ་ཉམས་མྱོང་ཆེ་ཤོས་ཅིག་ག་རེ་ཡོད་ལབ་སོང་ན། དཔེར་ན་ཁྱེད་རང་ཟ་ཁང་གཉེར་མཁན་ཞིག་ཡིན་པ་ལ་མཚོན་པ་ཡིན་ན། ད་ནམ་རྒྱུན་ཁྱེད་རང་གིས་གསར་དུ་ཟ་ཁང་ཞིག་གཉེར་ཡོང་དུས་ཅིག་ཁྲོམ་ར་རྟོག་ཞིབ་བྱེད་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་གོ་རྟོགས་སྤེལ་བ་ཡིན་ནའི་ལས་ཞེ་པོ་ཅིག་ཐུབ་ཀྱི་མ་རེད། ད་ཁྱེད་རང་གིས་ཟ་ཁང་བདག་གཉེར་བྱེད་སྟངས་ཀྱི་དཔེ་དེབ་ཅིག་ཀློག་པ་ལ་བརྟེན་ནས་དཔེ་དེབ་དེ་དཀར་ཆག་ནས་མར་ཁྱེད་རང་ལ་ཟ་ཁང་ལ་དགོས་པ་ག་རེ་འདུག་ཟེར་བྱས་མར་ཞིབ་བཤེར་བྱས་པ་ཡིན་ན། ད་དཔེ་མ་སྲིད་པའི་དེ་ནང་ལ་ཞབས་ཞུ་མ་སྦྱོང་བརྡར་བྱེད་སྟངས། ད་ག་ནང་བཞིན་དཔལ་འབྱོར་གྱི་དོ་དམ་བྱེད་སྟངས། ཞབས་ཞུ་མ་ལ་སྦྱོང་བརྡར་བྱས་པ་ཡིན་ན་ག་ནས་འགོ་བཙུགས་བྱས་སྦྱོང་བརྡར་བྱེད་དགོས་པ། ད་ག་ནང་བཞིན་ཟ་ཁང་དེ་འཕེལ་རྒྱས་བཏང་པ་ཡིན་ན་འཆར་གཞི་གང་ནས་བཟུང་བྱས་འཕེལ་རྒྱས་བཏང་དགོས་པ་ལ་སོགས་པ་མདོར་བསྡུས་ནས་ཞུས་པ་ཡིན་ན། ཁྱེད་རང་གི་ལོ་ཁོ་རང་ལ་ཉམས་མྱོང་བསགས་ཡ་ཚང་མ་ལོ་དཔེ་དེབ་དེའི་ནང་ལ་མར་གསལ་པོ་ཞེ་པོ་ཅིག་མར་ལབ་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་དཔེར་ན་ལོ་ཉམས་མྱོང་བསགས་དགོས་ཡ་དེ་འདྲ་ཉི་མ་གཅིག་གི་ཐག་གཅོད་ཐུབ་ཡ་གི་གྲུབ་འབྲས་དེ་ཆེད་ལས་ཀྱི་དཔེ་དེབ་ཀློག་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གཅིག་རེད། ཆེད་ལས་ཀྱི་དཔེ་དེབ་ཀློག་པ་ལ་བརྟེན་ནས་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནང་བཞིན་མཚོན་པའི་ཨ་ནི་ང་རང་ཚོ་ད་ཟ་ཁང་གི་ཚོང་རྒྱབ་མཁན་ལ་སོགས་པ། ཡང་མིན་ན་བཟའ་འཐུང་གི་ཚོང་ཟ་ལས་ཀྱི་བཟོ་གྲྭ་སྤེལ་ཡག་ཚོང་རྒྱབ་མཁན་སོགས་པ། ཡང་མིན་ན་གྱོན་པའི་ཚོང་རྒྱབ་མཁན་ལ་སོགས་པ། མདོར་བསྡུས་ནས་ཞུས་པ་ཡིན་ན་ཁྱད་ལས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཨང་དང་པོ་དེ་ཁྱེད་རང་གི་ཆེད་ལས་ཀྱི་དཔེ་དེབ་མང་པོ་མ་ཀློག་པ་ཡིན་ན། ད་ཁྱེད་རང་ལ་ཡང་ཅིག་གྱོང་རག་མི་དགོས་པ་ཞིག་མང་པོ་རག་ཡ་དང་། ད་ག་ནང་བཞིན་ཁྱེད་རང་ལ་དཀའ་ངལ་འཕྲད་མི་དགོས་པ་ཞིག་མང་པོ་འཕྲད་ཡ་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་བཞིན་དུ་ཨ་ནི་ང་རང་སློབ་གསོ་ལ་འདུག་སེ་དགའ་པོ་ཆགས་པ་དང་སློབ་གསོའི་དོན་དུ་ལས་ཀ་བྱེད་ཡ་འགོ་བཙུགས་པ་ནས་བཟུང་བྱས་ངས་ཟླ་བ་གཉིས་གཉིས་ལ་ངེས་པར་དུ་སློབ་གསོའི་དཔེ་དེབ་གཉིས་གཉིས་མ་ཆག་པ་བཀླག་ཐུབ་པ་བྱེད་ཀྱི་ཡོད། འདི་བཀླག་ཡོང་དུས་ཙམ་པ་ད་འདིའི་ནང་ནས་དཔེར་ན་ཆ་བཞག་ན་ངས་སློབ་གསོ་བ་རྒན་གྲས་ཅིག་གི་དགུང་ལོ་70་80་ལ་ཕེབས་པའི་སློབ་གསོ་བ་རྒན་གྲས་ཅིག་གི་མི་ཚེའི་གི་གཏམ་རྒྱུད་ངས་བཀླག་ཐུབ་པ་ལ་ཆ་བཞག་པ་ཡིན་ན། དེའི་ནང་ལ་སློབ་གསོའི་མྱོང་བ་དངོས་གནས་དེ་གས་ཡོད་རེད། ད་ག་ནང་བཞིན་སློབ་གསོ་ཟེར་ཡ་དེ་དུས་རིམ་ག་འདྲས་ཅིག་ནས་ག་འདྲས་ཅིག་ལ་འཕེལ་རྒྱས་བཏང་སྟེ་མིའི་རིགས་ལ་ཤེས་རབ་སྐྱེད་ཀྱི་ཡོད་པ་དེ་ཚང་མ་དེའི་ནང་ལ་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་ཕྱིན་ཟིན་པའི་གི་དུས་ཚོད་ནང་གི་འཇོག་སྡོམ་ཚང་མ་འདི་ནང་ལ་བརྒྱབ་ཡོང་དུས་ཙམ་པ་ང་ཚོ་མ་འོངས་པ་ན་འགྲོ་བར་འགྱུར་བའི་དུས་ཚོད་དེ་ག་འདྲས་བྱས་བྱས་བེད་སྤྱོད་གཏང་དགོས་མེད་ཀྱི་ཐབས་ཤེས་ཚང་མ་ལོ་དེ་ནས་ལབ་ཡོང་གི་ཡོད་རེད། ད་ག་ནང་བཞིན་འདི་ནང་ལ་ནོར་འཁྲུལ་ཅན་ལ་ཡང་དག་པའི་ཐབས་ཤེས་ག་འདྲ་ཞིག་བསྟེན་བྱས་ནོར་འཁྲུལ་སེལ་མིན་གྱི་མཇུག་འབྲས་ཀྱི་གཏམ་རྒྱུད་ཧ་ཅང་ཡག་པོ་དེ་འདྲ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་ཀློག་པ་ལ་བརྟེན་སློབ་གསོའི་ཐད་ལ་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་ཡ་དེ་འདྲ་རེད་བ། ད་དེ་ནས་འདུག་སེ་བྱས་བྱས་ད་ང་ཚོས་ཆེད་ལས་ཀྱི་དཔེ་དེབ་ཀློག་པ་ལ་བརྟེན་པ་ཡིན་ན་དེ་འདྲས་ཞིག་ཡོང་གི་ཡོད་རེད། སྤྱིའི་ཆ་ནས་ང་ཚོ་ལས་ཀ་སྒྲུབ་མཁན་ཞིག་ཡིན་པ་ཡིན་ན་ངེས་པར་དུ་ཆེད་ལས་ཀྱི་དཔེ་དེབ་མ་ཀློག་པ་ཡིན་ན་ཆེད་ལས་ཀྱི་ལས་ཀ་དངོས་གནས་དྲང་པོ་ཞུས་ན་100%སྒྲུབ་དགོས་ཀྱི་ཡོད་པ་ཡིན་ན་དེ་ནང་ནས་40%ཙམ་ཞིག་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད། དེ་གཏན་འཁེལ་རེད། གང་ཡིན་ལབ་སོང་ན་ཁོ་རང་ལ་ཐོབ་ཡག་གི་ཤེས་རབ་དང་ཁོ་རང་ལ་ཐོབ་ཡག་གི་ཐབས་ཤེས་དང་ཁོ་རང་ལ་དགོས་ཡག་གི་ཉམས་མྱོང་དེ་གས་100%ཡང་དག་པ་ཞིག་མེད་པ་ཡིན་ན་དེ་རྩ་བ་ཉིད་ནས་དཀའ་ལས་ཁག་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ ཡིན་དུས་དེ་འདྲ་ཅིག་གི་ཆ་ནས་ཆེད་ལས་ཀྱི་དཔེ་དེབ་ཀློག་པ་ཡིན་ན་འདི་ཡོང་གི་ཡོད་རེད། ད་སྤྱིར་བཏང་ནས་ང་ཚོས་དཔེ་དེབ་ཀློག་པ་ཡིན་ན་ག་རེ་ཡོང་གི་རེད་ལབ་ཡོང་དུས་དུས་ཚོད་འཕྲོ་བརླག་བཏང་ཡས་ཀྱི་སྒོ་ཟེར་ཡ་དེ་འཁེལ་གྱི་ཡོད་རེད། ང་རང་ཚོ་མི་ག་འདྲ་ཞིག་ཡིན་པ་ཡིན་ན་འགྲིག་གི་རེད། ཕྱུག་པོ་དང་ཐོབ་གོ་ས་ཅན་ག་འདྲ་ཞིག་ཡིན་པ་ཡིན་ན། ཁོ་རང་ལ་ཏོག་ཙམ་མི་ཚེ་འདི་ད་ལོ་90་ཅན་པོ་ཞིག་ཡིན་པ་ལ་ཆ་བཞག་པ་ཡིན་ན། ཨ་ནི་འདིའི་ནང་ལ་ཅིག་ཉི་མ་འདི་འདྲའི་ཁྲི་གསུམ་ལྷག་ཙམ་ཞིག་མ་གཏོགས་ཡོད་མ་རེད། དེ་མེད་དུས་ཙམ་པ་ད་དེ་འདྲ་ཅིག་གི་ནང་ལ་ང་ཚོས་བྱ་བ་ཆེན་པོ་སྒྲུབ་དགོས་ཀྱི་ཡོད་རེད། ནུས་པ་ཆེན་པོ་བཏོན་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལ་དུས་ཚོད་དམ་འཛིན་བྱེད་ཡག་གི་བསམ་བློ་དང་ཐབས་ཤེས་མེད་པ་ཡིན་ན། རྩ་བ་ཉིད་ནས་ཁྱེད་རང་གི་མི་ཚེ་ལམ་ལྷོང་ཅན་ཞིག་ཡོང་གི་ཡོད་མ་རེད། ག་དུས་ཡིན་ན་ཡང་རྦད་དེ་ཅིག་ཆོ་མེད་པ་དང་དོན་མེད་པ་དང་བསམ་མེད་ཀྱི་ངང་ནས་དུས་ཚོད་རྫོགས་འགྲོ་ཡ། ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཅིའི་ཕྱིར་ན་ང་ཚོ་ལ་ཅིག་དཔལ་འབྱོར་འདྲ་པོ་ཕངས་པ་བྱུང་ན་ཡང་ཅིག་སླར་གསོ་བྱེད་ཡ་ཡོད་རེད། ད་ག་ནང་བཞིན་ན་ཚ་འདྲ་པོ་ཞིག་ན་སོང་ན་སྨན་བཅོས་བྱས་བྱས་དྲག་སྐྱེད་ཡོང་ཡ་ཡོད་རེད། ཡིན་ན་ཡང་དུས་ཚོད་འཕྲོ་བརླག་བཏང་སོང་ན། ད་ཐག་ཕྱིན་ཚར་སོང་ན་ཡོད་ཚད་ཚང་མ་མཇུག་སྡོམ་བརྒྱབ་ཚར་བ་དེ་ནས་བཟུང་བྱས་ནམ་ཡང་ད་དུས་ཚོད་ཉོ་ཡ་ཟེར་ཡ་འདྲ་ད་ཁ་གསབ་བྱེད་ཟེར་ཡ་འདྲ་རྩ་བ་ཉིད་ནས་མི་འདུག་ག། དེ་མེད་ཡོང་དུས་ཨ་ནི་ང་རང་ཚོས་ངེས་པར་དུ་ག་རེ་ཞུ་དགོས་རེད། ད་ཅིག་དུས་ཚོད་དམ་འཛིན་གྱི་བསམ་བློ་དེ་དེ་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ན་ཡང་། ད་ང་ཚོ་དཔེ་ཀློག་ལ་བརྟེན་ནས་ཏག་ཏག་ཡོང་ཐུབ་ཀྱི་ཡོད་རེད། ང་རང་གིས་ཅིག་གི་ནམ་རྒྱུན་དུ་ཞུ་གི་ཡོད། ཁྱེད་རང་གིས་དཔེ་དེབ་ཅིག་ཁྱེད་རང་དང་ཁ་མ་བྲལ་བ་འཁྱེར་ཕྱིན་པ་ཡིན་ན། ཁྱེད་རང་གི་དུས་ཚོད་དམ་འཛིན་100%ཐུབ་ཀྱི་རེད། ཁྱེད་རང་ལས་ཀ་ཅིག་སྒྲུབ་ཡོང་དུས་བང་སྒྲིག་པའི་དབང་དུ་ཅིག་གོ་རིམ་འདྲ་པོ་སྒྲིག་བང་སྒྲིག་གཏོང་དུས་ཁྱེད་རང་གིས་ཡང་དཔེ་དེབ་དེ་ཡར་བཏོན་བྱས་དཔེ་དེབ་ཀློག་པ་ཡིན་ན། ཁྱེད་རང་གི་བང་སྒྲིག་ཡག་དུས་ཚོད་དེ་དུས་ཚོད་དོན་དང་ལྡན་པ་ཆགས་པ་རེད། ཡང་ཁྱེད་རང་གི་ནང་ནས་གནམ་གྲུའི་བབས་ཚུགས་བར་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། རླངས་འཁོར་ནང་འགྲོ་བའི་གནས་སྐབས་སུ་ཁྱེད་རང་གིས་དཔེ་དེབ་དེ་འཁྱེར་བསྡད་ཡོད་པ་ཡིན་ན། ཡང་རླངས་འཁོར་ནང་འགྲོ་བའི་དུས་ཚོད་དེ་དོན་དང་ལྡན་པ་ཞིག་ཁྱེད་རང་གིས་ཆགས་ཐུབ་ཀྱི་བཟོ་ཐུབ་ཀྱི་རེད། འོ་དེ་འདྲ་ཞུ་གི་ཡོད། དེ་ཡིན་དུས་ང་ཚོས་ངེས་པར་དུ་དཔེ་ཀློག་ཟེར་ཡ་དེ་ལ་བརྟེན་པ་ཡིན་ན་དུས་ཚོད་དམ་འཛིན་ཟེར་ཡ་དེ་100%ཡོང་ཐུབ་ཀྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་གཤིས་ཀ་འཇམ་པོ་ཞིག་བཟོ་ཐུབ་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་མིའི་རིགས་ཀྱི་བྱ་བ་ཅིག་ཡག་པོ་མ་འགྲུབ་ཡ། ལེགས་འགྲུབ་མ་ཡོང་ཡ། མཉམ་ལས་འདྲ་བོ་བྱས་པ་ཡིན་ན་ཚང་མ་འཐོར་འགྲོ་ཡ། མི་དང་མིའི་བར་ལ་འབྲེལ་བ་བཏང་སྙོམས་མ་ཡོང་ཡ། དེ་ཚོ་ཚང་མ་ལ་ག་རེ་གནོད་སྐྱེལ་གྱི་ཡོད་རེད་ལབ་སོང་ན། གཤིས་ཀ་ཡག་པོ་མེད་པ་ཟེར་ཡ་དེ་སྐྱོན་རྒྱབ་ཀྱི་ཡོད་རེད། གཤིས་ཀ་འཇམ་པོ་མེད་པ། གཤིས་ཀ་ངང་རྒྱུད་རིང་པོ་མེད་པ། གཤིས་ཀ་རང་ཤེད་ཚ་པོ་ཅན་དེ་འདྲས་སྐྱོན་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོས་དཔེ་ཀློག་ཟེར་ཡ་དེ་ཅིག་སོ་སོའི་མི་ཚེ་དང་གྲོགས་པོ་སྒྲིག་ཐུབ་སོང་ན། 100%གཤིས་ཀ་ཡག་པོ་ཆགས། གཤིས་ཀ་འཇམ་པོ། གཤིས་ཀ་གུ་ཡངས་པོ། ད་ག་ནང་བཞིན་གཤིས་ཀ་ངང་རྒྱུད་རིང་པོ་དེ་འདྲ་ཞིག་བཟོ་ཐུབ་ཀྱི་ཡོད་རེད། དེ་བཟོ་ཐུབ་ན་ཁྱེད་རང་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་ཡང་མ་རྩ་བཏིང་ཚར་བ་རེད། མིའི་རིགས་ཚང་མ་ལོ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ཡོང་དུས། བརྙས་བཅོས་ཟེར་ཡ་དེ་དགོས་ཀྱི་ཡོད་མ་རེད། ཁྲམ་པ་དགོས་ཀྱི་ཡོད་མ་རེད། དགོས་ཀྱི་ཡོད་མ་རེད། དེ་མི་དགོས་པ་ལ་བརྟེན་ནས་ད་ང་ཚོ་ལ་གཤིས་ཀ་འཇམ་པོ་ཅིག་བྱུང་སོང་ན། 100%ཁྱེད་རང་ལ་སྤྱིའི་ཆ་ནས་ཚོང་གི་མ་རྩ་འགྲིག་ཚར་བ་རེད་ལ། ལས་ཀའི་མ་རྩ་འགྲིག་ཚར་བ་རེད། སྤྱི་ཚོགས་ཀྱི་སྒྲོམ་གཞི་མ་རྩ་འགྲིག་ཚར་བ་རེད། བྱས་ཙང་འདི་ཡིན་དུས་ང་ཚོ་གཤིས་ཀ་ལ་འགྱུར་ལྡོག་ཅིག་བཏང་ཐུབ་ཀྱི་རེད། དེ་ནས་གསུམ་པ་དེ་ལ་ག་རེ་ཡོད་རེད་ལབ་སོང་ན། ད་ང་ཚོ་དཔེ་ཀློག་གི་ཁྲོད་ནས་རླབས་ཆེན་གྱི་མི་སྣ་མང་པོའི་གཏམ་རྒྱུད་རྙེད་ཀྱི་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་དཀའ་ལས་ག་འདྲས་བརྒྱབ་འདུག་རེད་བ། སློབ་དཔོན་ཐོན་མི་སམ་བྷོ་ཊས་དཀའ་ལས་ག་འདྲས་བརྒྱབ་འདུག་རྗེ་ཙོང་ཁ་པ་བློ་བཟང་གྲགས་པས་དཀའ་ལས་ག་འདྲས་བརྒྱབ་འདུག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དཀའ་ལས་ག་འདྲས་བརྒྱབ་འདུག་ད་ག་ནང་བཞིན་མཁས་དབང་དོན་གྲུབ་རྒྱལ་གྱིས་དཀའ་ལས་ག་འདྲས་བརྒྱབ་འདུག་འོ་དེ་དང་དེ་ལ་སོགས་པའི་གཏམ་རྒྱུད་མང་པོ་ཐོན་གྱི་ཡོད་རེད་ལ། ཨ་ནི་ཅིག་འཛམ་གླིང་གི་མི་སྣ་གྲགས་ཅན་ངོས་ནས་བཤད་པ་ཡིན་ན། སུ་ཀ་ལ་ཏི་གིས་གཏམ་རྒྱུད་དཀའ་ལས་ག་འདྲས་བརྒྱབ་འདུག་ཕ་ལེ་ཊོ་གིས་གཏམ་རྒྱུད་དེ་ཚོའི་ནང་ལ་དཀའ་ལས་ག་འདྲས་བརྒྱབ་འདུག་ད་ག་ནང་བཞིན་ཨ་ནི་དུས་རབས་ཉེ་བའི་དབང་དུ་བཏང་པ་ཡིན་ན་གྷན་དྷིས་དཀའ་ལས་ག་འདྲས་བརྒྱབ་འདུག་ད་ག་ནང་བཞིན་ཨ་ནི་ཅིག་བིལ་གེ་ཚིས་དཀའ་ལས་ག་འདྲས་བརྒྱབ་འདུག་ཆའོ་པུ་སིས་དཀའ་ལས་ག་འདྲས་བརྒྱབ་འདུག་དེ་འདྲའི་མང་པོ་ཅིག་སོ་སོས་ཀློག་ཡོང་པ་ལ་བརྟེན་ནས། སོ་སོ་ཡང་དཀའ་ལས་བརྒྱབ་ན་ལེགས་འགྲུབ་ཡོང་ཉེན་ཅིག་ཡིན་པ་ཧ་གོ་བྱས། ཁྱེད་རང་ལ་སྙིང་སྟོབས་དང་སྡུག་རུས་བྱེད་ཡག་གི་བཟོད་བསྲན་ཆེན་པོ་ཞེ་པོ་ཅིག་དཔེ་ཀློག་གི་ཁྲོད་ནས་རྙེད་ཐུབ་ཀྱི་ཡོད་རེད། དེ་རྙེད་པ་ཡིན་ན་ད་ཁྱེད་རང་ལ་ག་རེ་ཆགས་པ་རེད་ལབ་སོང་ན། ཕུགས་འདུན་འགྲུབ་པའི་ཁང་པ་ཅིག་ཡོད་པ་ཡིན་ན། ཀ་བ་འདྲ་པོ་དེ་ཁྱེད་རང་ལ་རྙེད་ཚར་བ་རེད། ང་ཚོ་མི་ཚང་མ་ལ་ཕམ་ཁ་ཡོང་ཡ་དེ་ག་རེ་ཡོང་གི་ཡོད་རེད་ལབ་སོང་ན། བཟོད་བསྲན་མེད་པ་དང་སྙིང་སྟོབས་མེད་པ་དང་དེ་འདྲ་ལ་བརྟེན་ནས་ཕམ་ཁ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོས་ངེས་པར་དུ་ག་རེ་བྱེད་དགོས་འདུག་ལབ་སོང་ན། རླབས་ཆེན་གྱི་མི་སྣའི་གཏམ་རྒྱུད་དེ་གའི་སྟེང་ནས་ང་ཚོས་སོ་སོ་རང་ཉིད་ལ་རླབས་ཆེན་གྱི་མི་སྣ་དང་འདྲ་བའི་ཉི་མ་གཅིག་འོད་ཅིག་སོ་སོ་ལ་འཕྲོ་ཐུབ་པ་དགོས་ཀྱི་ཡོད་རེད། དེ་ཡང་དཔེ་ཀློག་གི་ཁྲོད་ནས་རྙེད་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་རེད། བཞི་པ་དེ་ལ་ཆ་བཞག་པ་ཡིན་ན། ད་ང་ཚོས་དཔེ་ཀློག་ལ་བརྟེན་ནས་ག་རེ་འགྲུབ་ཐུབ་ཀྱི་རེད་ལབ་སོང་ན། དཔེ་ཀློག་ལ་བརྟེན་ནས་ཨ་ནི་ང་ཚོ་ལ་འདི་རྙེད་ཀྱི་རེད། དཔེ་དེབ་ཟེར་ཡ་དེ་མཁས་པ་གཅིག་གིས་མི་ཚེ་གང་པོ་ལ་རྦད་དེ་ཅིག་དཀའ་ལས་བརྒྱབ་བྱས། རྣམ་དཔྱོད་ཡག་རི་ཡག་ཚད། ད་ག་ནང་བཞིན་ཁོ་རང་བླང་དོར་གྱི་ཤེས་རབ་སྤུས་དག་རི་དག་ཚད་ཚང་མ་ལ་དཔེ་དེབ་ཀྱི་ནང་ལ་བསྟིམས་བཞག་རེད། དེའི་ནང་ལ་ཁོ་རང་གིས་འཛམ་གླིང་སྒང་ལ་བྱས་རྗེས་ལ་བཞག་བཞག་རེད། ད་ང་ཚོ་དཔེ་ཀློག་ཅིག་བྱེད་ཐུབ་སོང་ན་ནི། མཁས་དབང་འདི་དང་མཉམ་དུ་སྐད་ཆ་བཤད་བྱས་སློབ་སྦྱོང་ཉན། ཁོ་རང་གི་ལེགས་ཆ་ཚང་མ་སོ་སོ་ལ་ཚུར་གནང་བ་དང་གཅིག་པ་གཅིག་རྐྱང་ཆགས་བྱས། ང་ཚོ་ཡང་མཁས་པའི་ཤེས་རབ་དང་ཐག་ཉེ་བོ་ཞེ་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཔེ་ཀློག་ལ་བརྟེན་ནས་ད་འདི་གས་བཞི་ཐག་གཅོད་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་ད་དེ་ལས་ལྷག་པའི་དགེ་མཚན་མང་པོ་ཡོད་རེད། དེ་ཡིན་དུས་ཨ་ནི་དཔེར་ན་ང་ཚོ་ད་སྤྱིའི་ཆ་ནས་ང་ཚོའི་ད་ལྟ་སྤྱི་ཚོགས་ལ་མཚོན་པ་ཡིན་ན་ཁྱིམ་ཚང་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། སློབ་གྲྭའི་སློབ་གསོ། མདོར་བསྡུས་ནས་ཞུས་པ་ཡིན་ན་མི་གཤིས་ཀྱི་སློབ་གསོ་ལ་སོགས་པའི་སློབ་གསོ་མང་པོའི་གི་ཐད་ལ་སྟོང་ཆ་ཁ་སྐོང་མང་པོ་ལྷག་བསྡད་ཡོད་རེད། སྤྱིར་ནས་སློབ་གསོ་ཟེར་ཡ་དེ་འགོ་ཁྱིམ་ཚང་ནས་འཛུགས་དགོས་ཀྱི་ཡོད་རེད། ཁྱིམ་ཚང་གཅིག་ལ་མཚོན་པ་ཡིན་ན་ཕ་མ་གཉིས་དཔེ་ཀློག་ལ་དགའ་བ་ཅིག་མེད་པ་ཡིན་ན་ཁྱིམ་ཚང་གི་སློབ་གསོ་དེ་གཅིག་བྱས་ནས་ཕམ་ཉེས་འགྲོ་རྒྱུ་གཏན་འཁེལ་རེད། ཡིན་པ་ཡིན་ཙང་དེ་འདྲའི་གི་ཆ་ནས་ཨ་ནི་ང་ཚོས་དཔེ་ཀློག་ལ་དགའ་པོ་བྱས་པ་ཡིན་ན་བུ་ཕྲུག་དེ་གའི་ཚང་མ་ལོ་ཤེས་ཡོན་ཅན། འཇོན་ཐང་ཅན། རྣམ་དཔྱོད་ཅན། ཡ་རབས་གུས་ཞབས་ཅན། མི་ཚད་ལྡན་ཞིག་གསོ་སྐྱོང་བྱེད་ཡ་ལ་ད་དཔེ་མ་སྲིད་པའི་ནུས་པ་སྤུས་དག་པོ་ཞེ་པོ་ཅིག་ཐོན་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་ཡོང་དུས་ཨ་ནི་ཧ་ཅང་གི་སོ་སོ་ལ་ཅིག་ཁེ་བཟང་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་འོ་དེ་འདྲ་རེད་བྱས་བྱས་ད་དཔེ་ཀློག་ལ་བརྟེན་ནས་ཅི་ཞིག་སྒྲུབ་ཐུབ་བམ་ཟེར་དེ་རེད། ཨོ་རྣམ་པ་ལྷན་རྒྱས། དེ་ནས་ད་ང་ཚོས་དཔེ་ཀློག་ལ་བརྟེན་ནས་ག་རེ་ཡོང་གི་ཡོད་པ། དེ་བཞིན་དུ་སོ་སོ་རང་ཉིད་དཔེ་དེབ་ཀློག་མཁན་གྱི་མི་ཞིག་ཡིན་པ་ཤེས་ཡོད་ན་ད་ང་ཚོས་དཔེ་ཀློག་དེ་འགོ་འཛུགས་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་མི་མང་པོ་ཞིག་གིས་དཔེ་དེབ་ཀློག་ཐུབ་ཀྱི་མི་འདུག་དུས་ཚོད་འདང་གི་མི་འདུག་བྱས་བྱས་ཨ་འདྲས་ཀྱི་ད་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་ཚོའི་མི་ཚེ་ཟེར་ཡ་དེ་དོན་དང་ལྡན་པའི་ལས་ཀ་ཅིག་གི་ཐོག་ལ་སྐྱེལ་ཡ་གི་ཐབས་ཤེས་འདྲ་པོ་དང་རེ་བ་འདྲ་པོ་དེ་སོ་སོ་ལ་ཤར་སོང་ན་དུས་ཚོད་འདང་གི་མི་འདུག་ཟེར་ཡ་དེ་ད་སྐད་ཆ་སྐྱོ་བོ་ཞེ་པོ་ཅིག་རེད། དུས་ཚོད་འདང་གི་མི་འདུག་རྩ་བ་ཉིད་ནས་གསུང་ཡ་ཡོད་མ་རེད། ངེས་པར་དུ་དུས་ཚོད་བཏོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དུས་ཚོད་བཏོན་ཐུབ་དགོས་རེད། ཉི་མ་གཅིག་གི་ནང་ལ་ཆུ་ཚོད་ཕྱེད་ཀའི་དུས་ཚོད་བཏོན་མ་ཐུབ་པ་མི་སུ་ལ་ཡང་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ང་ཚོས་ངེས་པར་དུ་ཆུ་ཚོད་ཕྱེད་ཀ་དཔེ་ཀློག་མ་བྱས་པ་ཡིན་ན་ད་ང་ཚོ་ཅིག་མི་ཚེ་དེ་ཁ་སྐད་མ་ཤེས་པ་ནས་བརླག་འགྲོ་ཡ་འདྲ་པོ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་རེད། དེ་ཡིན་ཙང་ཨ་ནི་ང་ཚོས་ངེས་པར་དུ་ག་རེ་ཞུ་དགོས་རེད་ད། ཉིན་གཅིག་གི་དུས་ཚོད་ཀྱི་ནང་ལ་དཔེ་དེབ་ཀློག་ཡ་གི་དུས་ཚོད་དེ་ཆུ་ཚོད་ཕྱེད་ཀ་ངེས་པར་དུ་ཚུར་བཏོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་འོ་ན་དཔེ་ཀློག་ག་ནས་འགོ་བཙུགས་དགོས་རེད་ཟེར་ལབ་ཡོང་དུས་ད་ཆེད་ལས་ཀྱི་དཔེ་ཀློག་ནས་འགོ་བཙུགས་ཐུབ་པ་ཡིན་ན་ཡག་ཤོས་རེད། ད་ང་ཚོ་བུ་བཅོལ་ཁང་གི་བྱིས་གཉོར་ཁང་གི་སྤུ་གུ་འདྲ་པོ་ཞིག་དང་ད་ག་ནང་བཞིན་སློབ་ཆུང་ལོ་རིམ་དང་པོ་འདྲ་པོ་དེ་འདྲའི་གི་སྤུ་གུ་ཞིག་ཡིན་པ་ཡིན་ན་ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ལབ་ཡོང་དུས་ཨ་ནི་ང་ཚོས་དེ་འདྲ་ལབ་ན་འགྲིག་གི་རེད། དགའ་གི་མེད། སྤྲོ་སྣང་མི་འདུག་དེ་ལ་ཨ་ནི་ཅིག་སོ་སོའི་དགའ་ཕྱོགས་ཀྱི་ངོས་ནས་ཐོན་གྱི་མི་འདུག་ཟེར་ལབ་ཆོག་གོ། ཡིན་ན་ཡང་ད་ང་ཚོ་ད་ལྟ་བྱ་བ་སྒྲུབ་བཞིན་པའི་སྒང་དར་མ་དང་ན་གཞོན་ཆགས་ཡོང་དུས་ད་ང་ཚོ་ལ་དགའ་ཕྱོགས་ཀྱི་དབྱེ་འབྱེད་བཏང་ཡ་ཞེ་པོ་ཡོད་མ་རེད། གཙོ་བོ་དེ་དོན་སྙིང་ཆེ་བའི་ལས་ཀ་ཡིན་མིན། གྲུབ་འབྲས་ཆེན་པོ་ཐོན་གྱི་ཡོད་མིན་དེ་སོ་སོས་ད་ལྟ་སོ་སོ་མི་རེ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 ་ལ་ཕུགས་འདུན་རེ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 ་ཡོད་དུས་དེ་ལ་རོགས་པ་བྱེད་ཐུབ་ཀྱི་ཡོད་མིན་ལ་བལྟས་བྱས་ཨ་ནི་ང་ཚོ་ལས་ཀ་དེ་གདམ་ག་བྱེད་དགོས་ཡ། ངེས་པར་དུ་ཨུ་ཚུགས་རྒྱག་དགོས་ཡ་དེ་ང་ཚོ་ད་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ང་ཚོས་ཆེད་ལས་ཀྱི་དཔེ་དེབ་ལྟ་ཀློག་ནས་འགོ་བཙུགས་བྱས་རེད་པ། དཔེར་ན་ཁྱེད་རང་ཆེད་ལས་དགེ་རྒན་ཞིག་ཡིན་པ་ཡིན་ན་དེ་རིང་ནས་བཟུང་བྱས་སློབ་གསོ་ཐབས་ཤེས་ག་འདྲས་བཏང་དགོས་ཀྱི་འདུག་གསར་གཏོད་ག་འདྲས་བྱེད་དགོས་ཀྱི་འདུག་དེ་བཞིན་དུ་ཨ་ནི་ཅིག་དེ་གི་ཐོག་ལ་ད་དུང་ག་རེ་ཞུ་དགོས་རེད། སྔོན་གྱི་ལོ་རྒྱུས་དེ་ཚོའི་གི་ནང་ལ་ཨ་ནི་སློབ་གསོའི་དཀའ་ངལ་དེ་ཚོ་སེལ་བའི་གི་གཏམ་རྒྱུད་དངོས་དེ་ཚོ་ག་འདྲས་ཅིག་ཡོང་གི་འདུག་སོ་སོ་རང་ཉིད་ལ་ད་ལྟ་མ་འཛོམས་པའི་ཆ་རྐྱེན་དེ་ག་འདྲས་ཤིག་འདུག་དེ་ཚོ་ཚང་མ་ག་འདྲས་ཅིག་ཁ་སྐོང་བྱེད་དགོས་ཀྱི་འདུག་དེ་ལ་སོགས་པའི་གི་སློབ་གསོའི་གི་ད་ལག་ལེན་དང་ད་ག་ནང་བཞིན་ཐབས་ཤེས་དང་རིག་པའི་གཞུང་ལུགས་དང་གཏམ་རྒྱུད་དཔེ་འོ་དེ་འདྲས་ལྡན་པའི་གཞུང་ལུགས་དེ་ཚོ་ང་ཚོས་རེ་རེ་བྱས་བཀླགས་པ་ཡིན་ན་དེ་རིང་ནས་བཟུང་བྱས་ཁྱེད་རང་སློབ་གསོ་བ་ཚད་ལྡན་ཞིག་ཆགས་ཡ་ལ་དཔེ་མ་སྲིད་པའི་ཕན་ཐོགས་ཐུབ་ཀྱི་ཡོད་རེད། དེ་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་ཨ་ནི་ང་ཚོ་ད་ཅིག་ཡང་ཁྱེད་རང་ཁེ་ལས་པ་ཞིག་ཡིན་པ་ལ་ཆ་བཞག་ན་ཁེ་ལས་པ་ཟེར་ཡ་དེ་དོ་དམ་དང་ཁ་བྲལ་དུ་མི་རུང་བ་ཆགས་ཀྱི་ཡོད་རེད། དེ་བཞིན་དུ་ཁྱེད་རང་ད་ཐབས་ཤེས་གསར་པ་གསར་གཏོད་དང་ཁ་བྲལ་དུ་མི་རུང་བ་ཆགས་ཀྱི་ཡོད་རེད། སྡུག་རུས་རྒྱུན་འཁྱོངས་བྱེད་ཡ་དེ་དང་ཁ་བྲལ་དུ་མི་རུང་བ་ཆགས་ཀྱི་ཡོད་རེད། ད་ག་འདི་ཡིན་དུས་དེ་ཚོ་ཚང་མ་ལོ་ང་ཚོས་དྲང་པོ་ཞུས་པ་ཡིན་ན་སོ་སོ་གཅིག་པུའི་གི་རྣམ་དཔྱོད་རྩལ་དུ་བཏོན་ནས་འགྲུབ་ཐུབ་ཡ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ངེས་པར་དུ་དཔེ་ལྟ། ད་ག་བཞིན་དུ་གཞན་ནས་ལེགས་ཆ་ལེན་དགོས་ཡ་དེ་ད་ཁོའི་རྒྱུ་རྐྱེན་གཙོ་བོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཁྱེད་རང་གིས་དེ་རིང་ནས་བཟུང་བྱས་ཡང་ཁེ་ལས་ཀྱི་དཔེ་དེབ་དེ་འདྲ་ཀློག་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། དཔེར་ན་ཁྱེད་རང་ལ་དེ་རིང་ལས་མི་དོ་དམ་གྱི་ཐད་ལ་དཀའ་ངལ་ཞིག་འཕྲད་སོང་ན། དཔེར་ན་ལས་མི་ལ་ཕར་ང་ཚོས་ལས་སྒོ་ཞིག་བརྒྱབ་ཡོང་དུས་འདི་ལས་མི་ཏག་ཏག་ཁ་ལ་མ་ཉན་པའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ན། ད་ལས་མི་དེ་ག་འདྲས་སེ་བྱས་བྱས་ཁོ་རང་སེམས་ལྷོད་པོ། སེམས་བདེ་ལ་བཞག་པོ། ད་ག་ནང་བཞིན་ཁོ་རང་གི་ལས་ཀའི་ནུས་པ་ཆ་ཚང་སྟོན་ཐུབ་ཡག་གི་ཐབས་ཤེས་ཅིག་ང་ཚོས་ཇི་ལྟར་བྱས་ཏེ་སྟོན་དགོས་ཀྱི་རེད་ཟེར་ལབ་སོང་། ད་ཁྱེད་རང་ལ་ཐབས་ཤེས་འདང་གི་མེད་པ་ཡིན་ན་100%དཔེ་ཀློག་གིས་ཁྱེད་རང་རོགས་པ་བྱེད་དགོས། བྱས་ཙང་དེ་འདྲའི་གི་སྟེང་ནས་ཨ་ནི་ང་ཚོས་དཔེ་ཀློག་གི་བྱ་བ་འགོ་འཛུགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་སྤྱིའི་ཆ་ནས་ཁྱེད་རང་དཔེ་ཀློག་ལ་ཐོག་མར་འཇུག་མཁན་ཞིག་ཡིན་པ་ཡིན་ན་སོ་སོ་དགའ་བའི་དཔེ་དེབ་ཞིག་ནས་འགོ་བཙུགས། དེ་བཞིན་དུ་སྒྲུང་ཡིན་ན་འགྲིག་གི་རེད། ཨིན་ཇི་ཡིན་ན་འགྲིག་གི་རེད། རྒྱ་ཡིན་ན་འགྲིག་གི་རེད། བོད་ཡིན་ན་འགྲིག་གི་རེད། ག་རེ་ཡིན་ན་ཆོག་གི་རེད། དེ་འདྲའི་ཅིག་ནས་ད་ང་ཚོས་ག་རེ་ཞུ་དགོས་རེད། དོན་དུ་གཉེར་བ་ཡིན་ན་ཧ་ཅང་གི་ཡག་པོ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད་ཟེར་བྱས་ཞུ་ཡ་དེ་ཡིན། ད་དེ་ནས་ང་ཚོ་ལ་གཙོ་གོམས་གཤིས་ཟེར་ཡ་ཅིག་ཡོད་འདུག་ག་དེ་ང་ཚོ་ལ་གལ་ཆེན་པོ་ཞེ་པོ་རེད། ཇི་ལྟར་ང་ཚོས་ད་དེ་རིང་ཆུ་ཚོད་ཕྱེད་ཀ་དཔེ་དེབ་ཀློག་སྲིད་ཀྱི་རེད། ཡིན་ན་ཡང་སང་ཉིན་ཅིག་ཡང་ཏག་ཏག་མ་བསྡད་པ་འདྲ་བོ། སང་ཉིན་མ་ཀློག་པ་དུས་ཚོད་དེ་ཁ་འགྱུར་བ་བཏང་བྱས་གཞན་དག་ཅིག་སྒང་ལ་བེད་སྤྱོད་བཏང་བསྡད་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་པ། ཡིན་ན་ཡང་ང་ཚོས་ངེས་པར་དུ་ཁྱེད་རང་གིས་ དཔེ་ཀློག་ཟེར་ཡ་དེ་གོམས་གཤིས་ཅན་ལ་གྱུར་དགོས་ཀྱི་ཡོད་རེད། དེ་འགྱུར་བ་ལ་ཁྱེད་རང་གིས་ངེས་པར་དུ་ཨུ་ཚུགས་རྒྱབ་ཡ་དུས་ཚོད་དེ་བདུན་ཕྲག་གསུམ་ངེས་པར་དུ་དགོས་ཀྱི་རེད། ཞག་པོ་21། 21་ཁྱེད་རང་གིས་ཉི་མ་རེ་རེ་རེ་ལ་ད་ཆུ་ཚོད་ཕྱེད་ཀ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 ་དཔེ་དེབ་ཀློག་ཡ་དེ་སྡུག་པོ་སྡུག་རུས་མྱངས་ད་རྒྱུན་འཁྱོངས་བྱེད་ཐུབ་སོང་ན་100%་ཨ་ནི་ཁྱེད་རང་གིས་ཉི་མ་རེ་རེ་རེ་ལ་ཆུ་ཚོད་ཕྱེད་ཀ་དཔེ་དེབ་ཀློག་ཡ་དེ་གོམས་གཤིས་ལ་ཆགས་ཐུབ་ཀྱི་རེད། དེ་ལ་དཀའ་ངལ་ཆེན་པོ་ཟེར་གྱི་མ་རེད། བྱས་ཙང་དེ་ཡིན་དུས་ང་ཚོས་དཔེ་ཀློག་གི་དུས་ཚོད་དེ་དེ་འདྲ་ཞིག་ནས་འགོ་བཙུགས་རེད་པ། དཔེ་ཀློག་བྱེད་ཡ་དེ་ཡང་སོ་སོ་ཆེད་ལས་ཀྱི་དཔེ་ཀློག་ནས་འགོ་བཙུགས་པ་ཡིན་ན་ཧ་ཅང་གི་ཡག་པོ་རེད། ད་ཁྱེད་རང་གིས་ཉི་མ་གཅིག་ཁྱེད་རང་གི་དཀའ་ངལ་ཆེན་པོ་ཞིག་དཔེ་དེབ་དེའི་ནང་ནས་སེལ་ཡག་གི་ཐབས་ཤེས་རྙེད་ཀྱི་རེད། དེ་རྙེད་ཚར་སོང་ན་ད་ཁྱེད་རང་གིས་དཔེ་དེབ་དེ་མ་ཀློག་ལབ་ན་ཡང་རྗེས་སུ་ཀློག་གི་རེད། རྒྱུ་མཚན་ག་རེ་ལབ་སོང་ན་དེ་ཁྱེད་རང་ལ་རོགས་པ་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད་པ། བྱས་ཙང་དེ་འདྲ་ཡིན་དུས་དེའི་ཆ་ནས་ང་ཚོས་ཡིན་གཅིག་མིན་གཅིག་ཆེད་ལས་ཀྱི་དཔེ་དེབ་ཟེར་ཡ་དེ་ཀློག་དགོས་ཡ་ཧ་ཅང་གལ་ཆེན་པོ་རེད། དེ་ནས་འགོ་བཙུགས་དགོས་ཀྱི་འདུག་དུས་ཚོད་ཡང་དེ་འདྲ་ཞིག་བྱས། ཨ་ནི་ང་ཚོས་གོམས་གཤིས་འཇགས་ཡ་ཡང་དེ་འདྲ་ཞིག་རེད། ད་སྤྱིའི་ཆ་ནས་ང་ཚོ་མི་རླབས་ཆེན་ཞིག་ད་ག་ནང་བཞིན་མིང་དུ་གྲགས་པའི་གི་ཅིག་ཁེ་ལས་པ། མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོས་ད་ཅིག་སྤྱི་ཚོགས་ལ་འཛམ་གླིང་ལ་བྱས་རྗེས་བཞག་ཐུབ་མཁན་མི་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་ན་སྤྱིའི་ཆ་ནས་ཁོ་རང་གི་གཏམ་རྒྱུད་ཉན་ཡོང་དུས། ལྷོད་པོ་དང་སྣང་བ་སྐྱིད་པོ་དང་དེ་འདྲས་བྱས་པའི་ལོ་རྒྱུས་ཞེ་དྲག་ཐོས་རྒྱུ་ཡོད་མ་རེད། གཙོ་བོ་དེ་ཁོ་རང་ལ་དུས་ཚོད་མ་འདང་པ། དཀའ་ངལ་འཕྲད་ཡ་དེ་དུས་ཚོད་མ་འདང་པ་དེ་རེད། དེ་བཞིན་དུ་ཁོ་རང་གི་ནུས་པ་བཏོན་ཡ་དེ་ནུས་པ་ཡོད་ཚད་བཏོན་པ་ཟེར་ཡ་དེ། སོ་སོའི་ནུས་པ་མ་འདང་དུས་མི་གཞན་གྱི་ནུས་པ་གཡར་བྱས་བཏོན་བསྡད་ཡ། འོ་དེ་འདྲས་ཀྱི་གཏམ་རྒྱུད་ཡོད་པ་ཤ་སྟག་རེད། དེ་ཡིན་དུས་ང་ཚོས་ངེས་པར་དུ་ཨ་ནི་ཅིག་ཞོགས་པ་སྔ་མོ་ལངས་བྱས་ཨ་ནི་དུས་ཚོད་དེ་ཚོ་དཔེ་ཀློག་སྒང་ལ་འདོམས་པ་ཡིན་ན་དེ་ཧ་ཅང་ཡག་ཤོས་ཅིག་རེད། དཔེ་དེབ་ཀློག་ཡག་དུས་ཚོད། ད་དེའི་གནས་སྐབས་སུ་ཅིག་སོ་སོ་ལ་ཁ་པར་གྱི་འབྲེལ་བ་བྱེད་ཡ་ཡིན་ནའི་རེད། ད་ག་ནང་བཞིན་ལས་ཀ་ཡང་དེ་དུས་ཙམ་པ་ལངས་རྒྱུ་རེད། དེ་ཡིན་དུས་ཞོགས་པའི་གི་དུས་ཚོད་ལ་ང་ཚོས་དཔེ་ཀློག་བདམས་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད། ཨ་ནི་ཅིག་ཆུ་ཚོད་5་པ་འདྲ་པོ་ཅིག་ལ་ཡར་ལངས་ཐུབ་པ་ཆ་བཞག་ན་5་པ་ནས་6་པ་བར་དུ་དཔེ་ཀློག་བྱས་པ་ཡིན་ན་སུ་གཅིག་གིས་ཁྱེད་རང་གི་དཔེ་ཀློག་དུས་ཚོད་འཕྲོག་སྲིད་ཀྱི་མ་རེད་བ། ཡང་མིན་ན་6་པ་ནས་7་པ་བར་དུ་དཔེ་ཀློག་བྱས་པ་ཡིན་ན་འོ་དེ་འདྲ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ང་ཚོས་ངེས་པར་དུ་ཞོགས་སྔ་ལངས་བྱེད་དགོས་ཡ་ཟེར་ཡ་དེ་བདེ་ཐང་ལ་བསམ་བློ་བཏང་པ་ཡིན་ནའི་ལས་ཞོགས་པ་སྔ་པོ་ལངས་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་རེད། ལུས་པོ་ལ་ཕན་པོ་ཞེ་པོ་ཡོད་རེད། རྩ་དེ་ཚོ་དྲང་པོ་ཆགས་ཡ། རླུང་དེ་ཚོ་དྲང་པོ་ཆགས་ཡ། ཨ་ནི་སེམས་པ་དེ་ཚོ་ལྷོད་པོ་དང་དྭངས་མ་ཆགས་ཡ། དམིགས་བསལ་གྱི་དགེ་མཚན་ཡོད་རེད། བྱས་ཙང་དེ་ཡིན་དུས་ཞོགས་པའི་དུས་ཚོད་དེ་དཔེ་ཀློག་ལ་གདམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་འདྲའི་བྱས་བྱས་ཁྱེད་རང་གིས་དཔེ་དེབ་ཀློག་དགོས་ཀྱི་ཡོད་རེད། ད་ཁྱེད་རང་གིས་དཔེ་དེབ་ཀློག་པའི་དུས་ཚོད་ཀྱི་ནང་ལ་ཡིན་ན་ཡང་མི་ཚེ་ལ་ཀློག་དགོས་ཡ་གི་དཔེ་དེབ་དང་། དཔེ་དེབ་དེ་ཐེངས་མ་གཅིག་ཀློག་ཚར་སོང་ན་འདི་ནས་ཀློག་མི་དགོས་ཡ་དཔེ་དེབ་དང་། དཔེ་དེབ་ཁ་ཤས་མགྱོགས་པོ་ཀློག་དགོས་ཡ་དང་དཔེ་དེབ་ཁ་ཤས་དལ་མོར་ཀློག་དགོས་ཡ། རགས་ཀློག་དང་ཞིབ་ཀློག་བམ་ཀློག་བྱེད་དགོས་ཡ་ཧ་ཅང་གི་མང་པོ་རེད། དེ་ཡིན་དུས་ང་ཚོས་ད་མི་ཚེ་ལ་ཀློག་དགོས་ཡ་དཔེ་དེབ་འདྲ་པོ་དེ་ཚོ་ཨ་ནི་ད་ལྟ་ང་ཚོའི་མི་ཆོས་ཀྱི་བསྟན་བཅོས་ནང་ནས་བྱས་པ་ཡིན་ན་ཕུགས་ཡུལ་ནོར་བུ་གཏམས་ཤིང་ལྡན་པའི་མདོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ས་སྐྱ་ལེགས་བཤད་ལ་སོགས་པ། དགེ་ལྡན་ལེགས་བཤད་ལ་སོགས་པ། ཨ་ནི་དེ་བཞིན་དུ་ག་རེ་ཞུ་དགོས་རེད། ཨ་ནི་ཚུར་སྒྱུར་དེབ་ཡིན་པ་ལ་ཆ་བཞག་ན་མི་གཤིས་ཀྱི་ཉམས་གསོ་ཟེར་ཡ་འདྲ་པོ་དང་། ཨ་ནི་སྤྱོད་འཇུག་བཟོད་པའི་ལེའུ་འདྲ་པོ་དེ་ཚོ་ཚང་མ་ལ་ང་ཚོ་མི་ཚེ་ཁོ་རང་ལ་མར་ཀློག་དགོས་ཡ་དཔེ་དེབ་རེད། རྒྱུ་མཚན་ག་རེ་ལབ་སོང་ན་དེའི་ནང་གི་བརྗོད་བྱ་རེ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 ་ང་ཚོའི་མི་ཚེ་ཚང་མ་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཐེངས་མ་གཅིག་ཀློག་བྱས་བཞག་དགོས་ཡ་གི་དཔེ་དེབ་གང་ཡང་མ་རེད། ཡང་ནས་ཡང་དུ་དྲན་ཤེས་བསྟེན་དགོས་ཡ་དཔེ་དེབ་རེད། ད་ང་ཚོས་ད་ལྟ་དཔེར་ན་ཁྱེད་རང་ཁེ་ལས་པ་གཅིག་ལ་ཆ་བཞག་པ་ཡིན་ན་ཁེ་ལས་ཀྱི་གཞུང་ལུགས་དེབ། ད་དེ་ཚོ་ཚང་མ་ག་རེ་ལབ་སོང་ན་ཞིབ་མོར་ཀློག་དགོས་ཡག་གི་དཔེ་དེབ་རེད། དེ་ཧོབ་ཏེ་ཚང་མ་ཞིག་ཀློག་བཞག་པས་འགྲིག་གི་མ་རེད། དེའི་ནང་ལ་གནད་དོན་རེ་རེ་རེ་ཐག་གཅོད་བྱེད་སྟངས་ལ་ཁོ་རང་གིས་བསམ་བློ་ག་རེ་བཏང་འདུག་དེ་ང་ཚོས་བཏང་པ་ཡིན་ན་འཚམ་པོ་ག་འདྲས་སེ་ཡོང་གི་འདུག་དེ་ཚོ་རྦད་དེ་ཞིབ་མོར་ཀློག་དགོས་ཡག་དཔེ་དེབ་དེ་ཚོ་ཆགས་ཀྱི་ཡོད་རེད། གཙོ་བོ་ད་རིག་པའི་གཞུང་ལུགས་དེབ་དེ་ཚོ་ཡིན་ན་མགྱོགས་པོ་ཀློག་པ་ཡིན་ན་གོ་བ་ལོན་ཐུབ་ཀྱི་མ་རེད། ད་ཅིག་གཏམ་རྒྱུད་འདྲ་པོ་དང་སྒྲུང་འདྲ་པོ་དང་ཨ་ནི་དེ་འདྲའི་བཟོ་འདྲ་འདྲ་ཡིན་སོང་ན་ཨ་ནི་ཁྱེད་རང་གིས་མགྱོགས་པོ་ཀློག་བཞག་ན་འགྲིག་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་ང་ཚོས་ད་དཔེ་དེབ་བཀླག་བྱེད་ཀྱི་དཔེ་དེབ་ལ་མཚོན་པ་ཡིན་ནའི་ལས་གོ་རིམ་དང་མི་འདྲ་བའི་རིགས་དབྱེ་བ་ཡིན་ན་དེ་འདྲ་ཞིག་ཡོད་རེད་བྱས་བྱས་འོ་ཞུ་ཡ་དེ་འདྲ་ཞིག་ཡིན། ཨ་ནི་ང་ཚོས་ད་དཔེ་ཀློག་གི་ཐབས་ལམ་ཟེར་ཡ་དེ་བརྗོད་བྱ་རྣམ་པ་གསུམ་འདི་ཞུས་ཚར་སོང་། བཀའ་དྲིན་ཆེ།